བཞུགས་སྒར་རྡ་རམ་ས་ལ་ནི་རྒྱ་གར་བྱང་ཕྱོགས་ཧི་མ་ལ་ཡའི་རི་འདབས་སུ་གནས་པའི་གངས་རི་དང་དྲི་ཞིམ་ལྡན་པའི་ཤུག་པའི་ནགས་གསེབ་ཀྱིས་བསྐོར་བའི་གྲོང་ཚོ་ཞིག་ཡིན། ལོ་ངོ་60འི་གོང་རི་བོ་ཧི་མ་ལ་ཡའི་ཕར་ཕྱོགས་ཀྱི་བོད་ཁ་བ་ཅན་གྱི་ཡུལ་དེར། རྒྱ་ནག་དམར་པོའི་སྲིད་དབང་གིས་ལོ་10འི་རིང་དྲག་པོའི་དམག་གི་དཔུང་འཇུག་དང་བཙན་འཛུལ་བྱས་པའི་རྐྱེན་གྱིས། མཐར་59འི་སྤྱི་ཟླ་3པའི་ནང་བོད་མིའི་དབུ་ཁྲིད་རྒྱལ་དབང་༸གོང་ས་སྐུ་ཕྲེང་14པ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་བ་དང་། མགོན་པོ་གང་ཉིད་ཀྱི་རྗེས་སུ་འབྲངས་ཏེ། བོད་མི་འབུམ་གཅིག་ཙམ་ཞིག་རང་ཡུལ་བཞག་སྟེ། གཞན་ཡུལ་དུ་བཙན་བྱོལ་བར་གྱུར་ནས་ད་ཆ་ལོ་ངོ་60ཧྲིལ་པོ་འཁོར་ཡོད། ཐོག་མར་བཙན་བྱོལ་དུ་འབྱོར་པའི་སྐབས་སུ་དགུང་ལོ་24ཡིན་པའི་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་ད་ཆ་དགུང་གྲངས་84ལ་ཕེབས་པའི་བགྲེས་སོང་ཞིག་ཡིན་ན་ཡང་། མགོན་པོ་གང་ཉིད་ནི་འཛམ་གླིང་གི་མི་འབོར་གྱི་བརྒྱ་ཆ་10ཙམ་ཟིན་པའི་ནང་པའི་ཆོས་ལ་དད་ལྡན་པ་སྤྱིའི་ངོ་ཚབ་དང་དད་པ་ཞུ་ཡུལ་བླ་ན་མེད་པའི་མི་སྣ་ཞིག་ཏུ་གྱུར་ཡོད་པ་མ་ཟད། བཞུགས་སྒར་རྡ་རམ་ས་ལ་ནི་ཉིན་ལྟར་༸གོང་ས་ཏཱ་ལའི་བླ་མའི་ཞལ་མཇལ་ཐོབ་རྒྱུ་དེ་ནི་མི་ཚེའི་བདེ་སྐྱིད་དང་བསོད་ནམས་ཆེ་ཤོས་ལ་ངོས་འཛིན་བྱེད་མཁན་ཚོ་མཚམས་མ་ཆད་པར་ཡོང་སའི་བསྟི་གནས་ཤིག་ཏུ་གྱུར་ཡོད། འདས་པའི་ལོ་60འི་རིང་༸གོང་ས་ཏཱ་ལའི་བླ་མ་མཆོག་ནས་འཛམ་གླིང་ས་ཕྱོགས་གང་སར་ཆིབས་བསྒྱུར་དང་བཀའ་སློབ་གནམ་ས་ཀུན་ལ་ཁྱབ་པ་གནང་ཡོད་ན་ཡང་། བོད་མི་བཙན་བྱོལ་བ་མང་ཆེ་བ་དང་འདྲ་བར་༸གོང་ས་མཆོག་ལ་ཡང་རྒྱ་གར་གཞུང་ནས་གནང་པའི་ཕྱི་སྐྱོད་ལམ་ཡིག་སེར་པོ་དེ་མ་གཏོགས་རང་རྒྱལ་ཁབ་ཀྱི་ལག་འཁྱེར་ཞིག་མེད་པ་རེད། འཛམ་གླིང་འདི་ན་༸གོང་ས་མཆོག་གིས་དབུ་ཁྲིད་པའི་བོད་མི་ཚོ་དང་འདྲ་བར་རྒྱལ་ཁོངས་མེད་པའི་མི་ས་ཡ་10ཙམ་ཞིག་ཡོད་པ་དང་། ཁོ་ཚོར་སློབ་སྦྱོང་དང་འཕྲོད་བསྟེན། ལས་ཀ་དང་འགྲོ་འོང་གི་རང་དབང་མེད་པར་གནས་བཞིན་ཡོད། སྤྱི་ཟླ་6པའི་ཚེས་20ཐམ་པ་དེ་ནི་འཛམ་གླིང་གི་སྐྱབས་བཅོལ་བའི་ཉིན་མོ་ཡིན་སྟབས། ཉིན་མོ་དེར་དྲན་གསོའི་ཉིན་ཤས་ཀྱི་གོང་དུ་ཨ་རིའི་རླུང་འཕྲིན་ཁང་ནས་ཆེད་མངགས་༸གོང་ས་མཆོག་གི་བཞུགས་ཡུལ་རྡ་རམ་ས་ལར་ཆེད་བཅར་ཞུས་ཏེ། སྐུ་ཚེའི་དུས་ཡུན་ཕྱེད་ཀ་ལྷག་ཙམ་ཞིག་བཙན་བྱོལ་བར་ལྷག་པའི་༸གོང་ས་ཏཱ་ལའི་བླ་མ་མཆོག་ལ། བཙན་བྱོལ་བའི་དཀའ་ངལ་དང་དཀའ་ངལ་ཁྲོད་ནས་མི་ཚེ་བདེ་སྐྱིད་དང་ལྡན་པ་ཞིག་ཡོང་ཐབས་སོགས་ལ་བཅར་འདྲི་ཁག་ཞུས་པ་ཡིན། His Holiness མགོན་པོ་གང་ཉིད་སྐུ་ཚེའི་དུས་ཡུན་མང་ཆེ་བ་རྒྱ་གར་དུ་བཙན་བྱོལ་གྱི་ནང་བསྐྱལ་གནང་ཡོད་པས། སྐུ་ཉིད་ཀྱི་ངོས་ནས་ཕ་ཡུལ་ཟེར་བ་དེ་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་ན། Home mean to you? Home. The physical level. གཟུགས་པོའི་ཆ་ནས་ང་སྐྱེས་ས་བོད་དང་ངའི་ཕ་ཡུལ་བོད་རེད། ང་ཚོས་ཁ་བྲལ་དང་རང་བཙན་རྩོད་ཀྱི་མེད་སྟབས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཡང་ཕ་ཡུལ་རེད། ཡིན་ན་ཡང་སེམས་པའི་ཆ་ནས་རྒྱ་གར་ནི་ང་ཚོའི་ཕ་ཡུལ་ཡིན་པ་དང་། But spiritually, India is our home. བོད་ཀྱི་ནང་པའི་ཆོས་ཀྱི་འབྱུང་ཁུངས་དེ་རྒྱ་གར་གྱི་དཔལ་ནཱ་ལེནྡྲའི་མཁས་པ་བསམ་གྱིས་མི་ཁྱབ་པ་ཚོ་ལས་བྱུང་བ་ཡིན་སྟབས། ཐོག་མར་བཙན་བྱོལ་དུ་འབྱོར་དུས་ནས་སེམས་ནང་རྒྱ་གར་ནི་སོ་སོའི་ནང་ལྟ་བུའི་ཚོར་སྣང་ཞིག་ཡོད། ཕྱོགས་གཞན་ཞིག་ནས་ཞུས་ན། ང་ཚོ་འཁོར་བ་དང་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱེད་ཀྱི་ཡོད་སྟབས། མི་ཚེ་འདི་གཅིག་པོ་གལ་ཆེན་པོ་མ་རེད། One lifetime home is something very important. We don't think that. ད་ལྟ་ང་ཚོས་བཀའ་མོལ་ཞུ་བཞིན་པའི་སྐབས་དེ་རང་ལ། འཛམ་གླིང་གི་ལོ་རྒྱུས་ཐོག་ལ་སྐྱབས་བཅོལ་བའི་དཀའ་ངལ་སྔར་བྱུང་མྱོང་མེད་པ་ཞིག་འཕྲད་བཞིན་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོ་གཞུང་ལ་གཞིགས་ན། འཛམ་གླིང་གི་ནང་སོ་སོའི་རྒྱལ་ཁབ་ཀྱི་ནང་དུ་གནས་མ་ཐུབ་པར་ཡུལ་གྱར་དགོས་བྱུང་བ་མི་ས་ཡ་68ཙམ་ཞིག་ཡོད་པ་དང་། སྐྱབས་བཅོལ་བ་རང་ས་ཡ་25ཙམ་ཞིག་ཡོད་པ་ནས། ཕྱེད་ཀ་ཙམ་ནི་ལོ་ན་18མན་ཆད་ཡིན་པ་དང་། ཡང་ཚོད་དཔག་བྱས་ན་སྐར་མ་གཅིག་རེར་མི་30ཙམ་ཞིག་དམག་འཁྲུག་དང་དྲག་ཟིང་གི་འོག་ལ་བྲོས་བྱོལ་དུ་འགྲོ་བཞིན་ཡོད་པ་རེད། བཙན་བྱོལ་བ་དེ་དག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ག་རེ་གནང་འདོད་ཡོད་ཅེས་ཞུས་པར། Do you have a message for all these people? So refugees, wherever they live, སྐྱབས་བཅོལ་བ་ཚོས་ས་ཕྱོགས་གང་དུ་ཡོད་ན་ཡང་ང་ཚོ་ཚང་མ་འགྲོ་བ་མི་གཅིག་པ་ཡིན་པའི་བསམ་བློ་གཏོང་དགོས། དེ་ལྟར་མ་ཡིན་པར་སོ་སོ་དང་ས་གནས་ཀྱི་ཡུལ་མི་ཚོ་མི་འདྲ་བའི་ཚོར་སྣང་ཞིག་སྐྱེས་ཚེ་དགོས་མེད་ཀྱི་དཀའ་ངལ་དང་སེམས་པ་སྐྱིད་པོ་མེད་པ་ཡོང་གི་རེད། བསམ་བློ་ཞིབ་ཏུ་བཏང་ནས་འཛམ་གླིང་འདི་ཁྱིམ་ཚང་ཆེན་པོ་གཅིག་དང་མི་དུང་ཕྱུར་7ཚང་མ་སྤུན་ཟླའི་ངོས་སུ་འཛིན་ན། གང་དུ་ཕྱིན་ཀྱང་ཚང་མ་ཁྱིམ་ཚང་གཅིག་དང་འགྲོ་བ་མི་གཅིག་པ་རེད། བསམ་བློ་དེ་ལྟར་བཏང་ན་སོ་སོ་རྐྱང་པར་ལུས་པའི་ཚོར་སྣང་ཞིག་ཡོང་གི་མ་རེད། དེ་ཧ་ཅང་གལ་ཆེན་པོ་རེད། Whole world. དེང་སང་འཛམ་གླིང་གི་གནས་ཚུལ་མང་པོ་ཞིག་ནི་ང་ཚོ་དང་ཁོང་ཚོ་ཞེས་དབྱེ་བ་ཕྱེ་དྲགས་པའི་རྐྱེན་གྱིས་ཡོང་གི་ཡོད། དེ་ནི་རྩོད་རྙོག་གི་འབྱུང་གཞི་རེད། ཕྲུ་གུ་ལོ་5དང་6གི་སྐབས་སུ་སོ་སོའི་ཆོས་ལུགས་དང་རྒྱལ་ཁོངས། ཤ་མདོག་སོགས་ཀྱི་ཁྱད་པར་ཤེས་ཀྱི་མེད་ཀྱང་། རིམ་པས་དབྱེ་བ་ཕྱེ་དྲགས་ནས་རྙོག་དྲ་ཚང་མ་སློང་གི་ཡོད། གནས་ཚུལ་དེའི་རིགས་ལ་བརྟེན་ནས་ངས་འཛམ་གླིང་གི་མི་དུང་ཕྱུར་7ཚང་མ་ཁྱིམ་ཚང་གཅིག་གི་འདུ་ཤེས་དགོས་ཅེས་ཞུ་གི་ཡོད་པ་མ་ཟད། དེའི་ཐད་ལ་འབད་བརྩོན་གང་ཐུབ་བྱེད་བཞིན་པ་ཡིན། Oneness of 7 billion human being. That I fully committed. 2010ལོར་བུ་ཏ་ཕེ་སི་ནང་དེ་སྔའི་ཨུ་རུ་སུའི་དབང་སྒྱུར་མཐར་སྐྲོད་བཏང་པའི་དྲན་རྟེན་གྱི་མཛད་སྒོ་ཞིག་གི་ཐོག་ལ་༧གོང་ས་ཏཱ་ལའི་བླ་མ་མཆོག་ནས། དེ་སྔ་གང་ཉིད་དགུང་ལོ་16ལ་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་བྱུང་སྟེ་རང་དབང་ཤོར་བ་དང་། དགུང་ལོ་24ལ་རྒྱལ་ཁབ་ཤོར་བ། ལོ་51ལྷག་ཙམ་ཞིག་བཙན་བྱོལ་དུ་བཞུགས་དགོས་བྱུང་ཅེས་བཀའ་གནང་ཡོད་པ་བཞིན། སྐུ་ཚེ་ཧྲིལ་པོ་སྤྱིར་བཏང་གི་མི་ཞིག་གི་བློ་ཡུལ་ལ་ཡང་མི་ཤོང་པའི་སྐུ་ངལ་ཚད་ལས་བརྒལ་བ་འཕྲད་ཡོད་ཀྱང་། འཛམ་གླིང་གི་ས་ཕྱོགས་གང་སར་ཕེབས་ཏེ། གཞན་ལ་མི་ཚེའི་བདེ་སྐྱིད་འཚོལ་ཐབས་ཀྱི་ལམ་སྟོན་མཛད་བཞིན་ཡོད། ང་ཚོས་དེ་རིང་ཡང་བསྐྱར་༧གོང་ས་མཆོག་ལ་འཛམ་གླིང་ཐོག་གི་སྐྱབས་བཅོལ་བ་དང་དཀའ་ངལ་གྱི་འོག་གནས་བཞིན་པའི་མི་ཚོར་སེམས་པ་སྐྱིད་པོ་དང་རེ་བ་མ་བརླག་པ་ག་འདྲ་ཞིག་དགོས་མིན་གྱི་ཐོག་ལ་ལམ་སྟོན་མཛད་རོགས་ཞུས་པར། Remain hopeful and joyful. I myself, you see, daily practice. ང་ནི་ནང་པའི་དགེ་སློང་ཞིག་ཡིན་པས། བྱམས་སྙིང་རྗེ་སྒོམ་རྒྱུ་དེ་ནི་ཉིན་རེའི་ལག་ལེན་ཞིག་ཡིན། ཉིན་ལྟར་ཞོགས་པ་ལངས་པ་ནས་གཞན་ལ་ཕན་སེམས་དང་བྱམས་སྙིང་རྗེ་སྒོམ་སྐབས་ཕན་ཐོགས་ཆེན་པོ་ཡོང་གི་འདུག་བདེ་སྐྱིད་ཀྱི་རྩ་བ་ནི་རྒྱུ་དངོས་པོ་དང་མིང་། དབང་ཆ་སོགས་མིན་པ་དང་། འདོད་ཆགས། ཞེ་སྡང་། གཏི་མུག་སོགས་ཉོན་མོངས་པའི་རྒྱུ་ཚང་མ་བདག་གཅེས་འཛིན་ལས་ཡོང་གི་ཡོད། དེར་བརྟེན་དེང་དུས་ཀྱི་སློབ་གསོའི་ལམ་ལུགས་ཀྱིས་ཕྱི་དངོས་པོའི་གལ་ཆེའི་ཐོག་དམིགས་ཡུལ་གཙོ་བོ་ཟིན་པ་ལས་ནང་སེམས་ཀྱི་ཞི་བདེ་ཞིག་བསྐྲུན་ཐུབ་ཀྱི་མེད་པས། དེང་དུས་ཀྱི་སློབ་གསོའི་ནང་འཚར་ལོངས་བྱུང་བ་ཚོས་ཕྱི་དངོས་པོའི་བདེ་སྐྱིད་ཁོ་ནར་བསམ་ནས་རང་གཅེས་འཛིན་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད། In order to ངས་རྒྱུན་དུ་ནས་དེང་དུས་ཀྱི་སློབ་གསོའི་ལམ་ལུགས་ཐོག་ནང་སེམས་ཀྱི་ཞི་བདེ་འཕེལ་རྒྱུར་དམིགས་པའི་བསླབ་གཞི་གཏན་འབེབས་ཀྱི་འཛམ་གླིང་དེ་ད་ལྟ་ལས་ཞི་བདེ་དང་བདེ་སྐྱིད་ལྡན་པ་ཞིག་ཡོང་བ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཞེས་བརྗོད་ཀྱི་ཡོད། Inner world. ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚོ་བཞུགས་སྒར་དུ་༧གོང་ས་མཆོག་མཇལ་བཅར་ཞུས་པའི་སྐབས་སུ། འཛམ་གླིང་རྒྱལ་ཁབ་གང་ས་ནས་ཕེབས་པའི་ཕྱི་རྒྱལ་བ་མང་པོ་ཞིག་ལ་མཇལ་ཁ་གནང་བ་དང་དུས་མཉམ་སུ་འཁེལ་ཡོད་པས། ཨ་རི་ནས་ཡིན་པའི་བུ་མོ་ལོ་ཆུང་ཞིག་གིས་ཨ་རིའི་ཕྲུ་གུ་ལོ་ཆུང་ཚོ་ལ་དམིགས་ནས་དམིགས་བསལ་གྱི་བཀའ་སློབ་ཞིག་གནང་རོགས་ཞུས་སོང་བར། ༧གོང་ས་མཆོག་ནས། ཤེས་ཡོན་ལ་སྦྱང་བརྩོན་བྱེད་པ་དང་མཉམ་དུ་སེམས་པ་བཟང་པོ་བྱེད་དགོས། ཤེས་བྱ་ཡོན་ཏན་ཡོད་པ་ཙམ་གྱིས་མི་ཚེར་བདེ་སྐྱིད་ཡོང་རྒྱུ་དཀའ་བས། སྐབས་རེ་ཤེས་ཡོན་དང་ལྡན་པའི་མི་ཞིག་གིས་དེ་ལས་ལྡོག་སྟེ་རྙོག་དྲ་ཆེ་བ་བཟོ་སྲིད་ཀྱི་ཡོད་པས། ཕྱིའི་ཤེས་ཡོན་དང་ནང་སེམས་གཉིས་ཟུང་འབྲེལ་ཡག་པོ་ཞིག་དགོས་རྒྱུ་དེ་ཧ་ཅང་གལ་འགངས་ཆེན་པོ་རེད་ཅེས་ལམ་སྟོན་བཀའ་སློབ་སྩལ་གནང་མཛད་སོང་།